བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ད་རིང་བོད་རྒྱལ་ལོ་2140བོད་ཟླ་11པའི་ཚེས་པ་27དང་། ཕྱི་ལོ་2014ལོའི་ཟླ་བ་དང་པོའི་ཚེས་28རེས་གཟའ་མིག་དམར་གྱི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་ང་བསྟན་འཛིན་འཆི་མེད་ཡིན། ད་རིང་གི་གསར་འགྱུར་ལས་རིམ་ནང་དཔལ་ལྡན་སྲིད་སྐྱོང་མཆོག་རྒྱ་གར་བྱང་ཤར་ཁུལ་གྱི་བོད་མི་གཞིས་ཆགས་ཁག་གི་ནང་འཚམས་གཟིགས་གནང་བཞིན་པའི་སྐོར་དང་། རྒྱ་ནག་གིས་མི་མང་ཁྲོད་དུ་སྤྱི་འབངས་མཉམ་འབྲེལ་གྱི་ལས་འགུལ་གསར་པ་ཞེས་པའི་ཚོགས་པ་གསར་དུ་བཙུགས་མཁན་མང་གཙོ་དོན་གཉེར་བ་ཞུ་ཀྲི་ཡུང་ལགས་རྒྱ་ནག་གཞུང་གིས་ལོ་4བཙོན་འཇུག་ཁྲིམས་ཐག་བཅད་པའི་སྐོར། དེ་བཞིན་བོད་ཀྱི་སློབ་གསོ་བ་ཞིག་གིས་རྒྱ་ནག་གཞུང་ལ་དོན་ཚན་དགུ་ཅན་གྱི་སྙན་ཞུ་ཞིག་ཕུལ་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ཟླ་བ་འདིའི་ཕྱི་ཚེས་25ཉིན་རྒྱ་གར་བྱང་ཤར་ཨ་རུ་ན་ཅལ་པར་དེཤ་མངའ་སྡེའི་མོན་རྟ་དབང་དུ་ཕེབས་ཡོད་པ་རེད། སྲིད་སྐྱོང་མཆོག་ཐད་འཕུར་གནམ་གྲུ་བརྒྱུད་རྟ་དབང་དུ་འབྱོར་མ་ཐག་མངའ་སྡེའི་ཡུལ་སྐོར་སྤྲོ་འཆམ་དང་གྲོང་གསེབ་ཡར་རྒྱས་ལས་དོན་གྱི་བློན་ཆེན་པད་མ་མཁའ་འགྲོ་མཆོག་གིས་གཙོས་ཁུལ་དེའི་བོད་མི་གཞིས་ཆགས་ཀྱི་ས་གནས་འགོ་འཛིན་དང་རྫོང་དཔོན་སོགས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད་འདུག་སྲིད་སྐྱོང་མཆོག་གིས་ཐོག་མ་རྒྱལ་དབང་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་མཆོག་འཁྲུངས་ཡུལ་ཨུ་རྒྱན་གླིང་དང་རྟ་དབང་དགོན་པ། དེ་བཞིན་འཇམ་དབྱངས་ཆོས་ཀྱི་གླིང་བཅས་སུ་མཆོད་མཇལ་ཞུས་རྗེས། ཕྱི་དྲོ་ཁུལ་དེར་གནས་སྡོད་བོད་རིགས་150ལྷག་ལ་གསུང་བཤད་གནང་ཡོད་པ་རེད། རྡ་རམ་ས་ལ་དང་རྟ་དབང་གི་ཐག་ཉེ་བོ་ཡིན་པ་ཅིག་ཆགས་བསྡད་ཀྱི་འདུག་དེ་ནི་ང་ད་ནང་འགྲོ་ས་ཁག་འགའ་ཤས་ལ་ཞུས་པ་ཡིན། ད་རིང་ཙེས་ཚོར་བ་མ་འདྲ་ཞིག་འདུག་གང་ཡིན་ཟེར་ན་ཧེ་ལི་ཀོབ་ཊར་མར་བབས་བྱས། ཨ་ནི་ང་ལ་ངོ་སྤྲོད་བྱེད་པའི་སྐབས་ལ་ད་གོང་ས་མཆོག་སྔོན་མ་1959ལོར་ཕེབས་སའི་ལམ་འདི་འདི་རེད་བྱས་བྱས་མཇལ་ཡོང་དུས་ཁོ་རང་བཞིན་གྱི་ཚོར་བ་མ་འདྲ་བ་བྱས། དེ་ནས་ཨ་ནི་སྐུ་ཕྲེང་དྲུག་པ་འཁྲུངས་ས་མཇལ་ཡོང་དུས་སྐབས་ལ་ཚོར་བ་མ་འདྲ་བ་བྱས། ད་ནང་བཞིན་རྟ་དབང་དགོན་པ་དངོས་སུ་མཇལ་བྱས་ཡོང་དུས་སྐབས་ཡང་ཚོར་བ་མ་འདྲ་བ་བྱས་བྱུང་སོང་། གང་ཟེར་ན་ད་ང་ཚོ་ཚང་མ་རེད། གཞི་རྩའི་བོད་པའི་རྒྱལ་རབས་ནང་ལ་རེད། ཉེ་བའི་ལོ་རྒྱུས་ནང་ལ་རེད། ཉེ་ཆར་ད་ཨ་རུ་ན་ཅལ་དང་རྟ་དབང་ཡིན་པ་ཡིན་ན། ཨ་ནི་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ནས་ཡིན་པ་ཡིན་ནའི། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནས་ཡིན་པ་ཡིན་ནའི་མང་པོ་ཞིག་ཐོན་ཡོང་གི་ཡོད་དུས་སྐབས་ལ། དུས་རྟག་ཏུ་ད་ཁོ་ས་གནས་འདིའི་ཐོག་ནས་མང་པོ་གནས་ཚུལ་ཐོན་ཡོང་དུས་སྐབས་ལ། ས་གནས་འདི་འབྱོར་ཡོང་དུས་སྐབས་ལ་རང་བཞིན་གྱི་ཉམས་མྱོང་དང་ཚོར་བ་མ་འདྲ་ཅིག་ཡོང་གི་ཡོད་རེད། དེ་དངོས་སུ་བཅར་ཡ་རག་པ་དེ་ཕྱོགས་གཅིག་ནས་ལོ་རྒྱུས་ཐོག་ནས་གཟིགས་པ་ཡིན་ནའི་རེད། ནང་ཆོས་རིག་གཞུང་ཐོག་ནས་གཟིགས་པ་ཡིན་ནའི་རེད། གལ་ཆེན་པོ་ཅིག་ཡིན་པ། རྩ་ཆེན་པོ་ཅིག་ཡིན་པ་འདི་སོང་ཙང་སྐལ་བ་བཟང་པོ་ཡིན་བསམ་གྱི་འདུག་ཅེས་ཞུ་ཡ་ཡིན། སྲིད་སྐྱོང་མཆོག་གིས་བཀའ་ཤག་སྐབས་14པའི་ཤེས་ཡོན་གལ་ཆེ་ཤོས་སུ་བརྩི་བཞིན་ཡོད་སྐོར་དང་། སློབ་ཕྲུག་ཚོའི་ངོས་ནས་སློབ་སྦྱོང་ཐད་ལ་དོ་སྣང་གང་མང་སྤྲད་དགོས་པ། དེ་བཞིན་ཁུལ་དེར་གནས་སྡོད་བོད་མི་ཚོས་བོད་ནང་གི་གནས་ཚུལ་ཤེས་རྟོགས་དགོས་པ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས་ཐད་ལ་ཡང་དོ་སྣང་བྱེད་དགོས་པ་སོགས་གསུང་བཤད་གནང་ཡོད་པ་རེད། དེ་ཉིན་སྲིད་སྐྱོང་མཆོག་ལ་མངའ་སྡེའི་ཡུལ་སྐོར་སྤྲོ་འཆམ་བློན་ཆེན་པད་མ་མཁའ་འགྲོ་མཆོག་གིས་དགོང་དྲོའི་གསོལ་ཚིགས་གོ་སྒྲིག་ཞུས་གནང་འདུག་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་གིས་ནང་སྲིད་དྲུང་འཕར་དོན་གྲུབ་རྡོ་རྗེ་ལགས་དང་ས་གནས་འགོ་འཛིན་ཚེ་རིང་སྟོབས་རྒྱས་ལགས་གཉིས་དང་ལྷན་དི་རང་དང་འབུམ་སྡེ་ལར་ཕེབས་ཡོད་པ་རེད་འདུག་སྲིད་སྐྱོང་མཆོག་གིས་ཁུལ་དེའི་མཛད་རིམ་སྐོར་བོད་མི་གཞིས་ཆགས་འབུམ་སྡེ་ལ་དང་བསྟན་འཛིན་སྒང་། དེ་བཞིན་རྟ་དབང་བཅས་གསུམ་གྱི་གཅིག་ལྕོགས་ས་གནས་འགོ་འཛིན་དབྱངས་གྲུབ་ལགས་ཀྱིས་གསུངས་དོན། ང་བསྟན་འཛིན་སྒང་འབུམ་སྡེ་ལ་རྟ་དབང་གཅིག་ལྕོགས་ས་གནས་འགོ་འཛིན་དབྱངས་གྲུབ། དཔལ་ལྡན་སྐུ་ངོ་སྲིད་སྐྱོང་མཆོག་འདི་ག་ཨ་རུ་ན་ཅལ་མངའ་སྡེའི་ཁོངས་སུ་འཚམས་གཟིགས་ཆེད། ཕྱི་ཟླ་དང་པོའི་ཏ་རིག་25སྔ་དྲོ་ཆུ་ཚོད་10དང་ཕྱེད་ཀའི་གོ་ཧ་ཊི་ཧེ་ལི་པེཌ་བརྒྱུད་རྟ་དབང་དུ་ཞོགས་པ་ཞབས་སོར་འཁོད། རྟ་དབང་དུ་མངའ་སྡེའི་བློན་ཆེན་པད་མ་མཁའ་འགྲོ་སོགས་པའི་མངའ་སྡེའི་དཔོན་རིགས་ཁག་དང་དགོན་སྡེ་ཁག་གི་དགེ་འདུན་པ་རྣམ་པ། སེར་སྐྱ་མི་མང་བཅས་ནས་ཕེབས་བསུ་གཟབ་རྒྱས་ཅིག་ཞུས། དེའི་རྗེས་སྐུ་ངོ་སྲིད་སྐྱོང་མཆོག་སེ་ར་བྱེས་འཇམ་དབྱངས་ཆོས་འཁོར་གླིང་དུ་གནས་གཟིགས་དང་། དེའི་རྗེས་ཨུ་རྒྱན་གླིང་དུ་གནས་གཟིགས་གནང་། དེའི་རྗེས་མངའ་སྡེའི་མགྲོན་ཁང་དུ་སྐུ་ངོ་སྲིད་སྐྱོང་མཆོག་ལ་མངའ་གཞུང་ནས་གོ་སྒྲིག་ཞུས་པ་ཉིད་ཉིན་གུང་གསོལ་ཚིགས་ཅིག་གཟབ་རྒྱས་ཞུས། ཉིན་གུང་རྒྱབ་ལ་དགོང་དག་རྟ་དབང་དགོན་པ་དུ་གནས་གཟིགས་གནང་། དགོན་པ་དུ་གུ་རུ་རིན་པོ་ཆེ་གཙོས་པའི་རྟ་དབང་དགོན་པའི་དགེ་འདུན་པ་རྣམས་ནས་ཕེབས་བསུ་གཟབ་རྒྱས་ཅིག་ཞུས། རྟ་དབང་དགོན་པ་དུ་གནས་གཟིགས་དང་། ཨ་ནི་དགོན་པའི་གི་འགྲེམས་སྟོན་ཁང་ལ་འཚམས་གཟིགས་གནང་བའི་རྗེས། ཉིན་གུང་རྒྱབ་ནས་དགོང་དག་ཆུ་ཚོད་4དང་ཕྱེད་ཀའི་ཐོག་རྟ་དབང་ཁུལ་དུ་ཁ་ཐོར་བོད་མི་སེར་སྐྱ་མི་མང་སོགས་ལ་སྐུ་ངོ་སྲིད་སྐྱོང་མཆོག་ནས་བཀའ་སློབ་ཟབ་རྒྱས་ཅིག་གནང་། དགོང་དག་ཆུ་ཚོད་7པ་ཐོག་མངའ་སྡེའི་གཞུང་ནས་གོ་སྒྲིག་ཞུས་པ་ལྟར། བློན་ཆེན་པད་མ་མཁའ་འགྲོ་སོགས་པའི་གི་ཨ་ནི་མངའ་སྡེའི་གཞུང་གི་དཔོན་རིགས་མང་པོ་ཅིག་དང་མཉམ་དུ་ཨ་ནི་དགོང་དག་གི་གསོལ་ཚིགས་གཟབ་རྒྱས་ཅིག་གོ་སྒྲིག་ཞུས་སོང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཕྱི་ཚེས་25་ཉིན་ནས་ཟླ་བ་རྗེས་མའི་ཕྱི་ཚེས་6་བར་རྒྱ་གར་བྱང་ཤར་ཨ་རུ་ན་ཅལ་ཁུལ་གྱི་རྟ་དབང་དང་དི་རང་། འབུམ་སྡེ་ལ། བསྟན་འཛིན་སྒང་། ཀྲུ་ཀྲིང་། ཏེ་ཛུ་དར་རྒྱས་གླིང་དང་མེའོ་ཆོས་འཕེལ་གླིང་བོད་མི་གཞིས་ཆགས། དེ་བཞིན་མངའ་སྡེ་ཤི་ལོང་ནང་གི་བོད་མི་གཞིས་ཆགས་བཅས་སུ་འཚམས་གཟིགས་གནང་བཞིན་པ་རེད་འདུག། མངའ་སྡེ་གོ་ཧ་ཊི་ནང་ཉི་མ་ལྔའི་རིང་འཚོགས་རྒྱུ་ཡིན་པ་བོད་ཀྱི་རིག་གཞུང་དང་སྒྱུ་རྩལ་སྲུང་བརྩི་གི་དུས་སྟོན་དེ་ཉིན་གཅིག་གི་སྔོན། ཡང་ན་ཟླ་བ་རྗེས་མའི་ཕྱི་ཚེས་1་གི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁུལ་དེར་ཞབས་སོར་འཁོད་སྐབས་དཔལ་ལྡན་སྲིད་སྐྱོང་མཆོག་གིས་ཕེབས་བསུར་བཅར་གནང་རྒྱུ་དང་། དེ་ནས་ཕྱི་ཚེས་4་དང་5་ཉིན་གཉིས་པོར་སྲིད་སྐྱོང་མཆོག་གིས་ཤི་ལོང་ནང་རྟེན་གཞི་བྱས་པའི་མར་ཊིན་ལུ་ཐར་ཀིང་ཡེ་ཤུ་གཙུག་ལག་སློབ་གྲྭ་དང་། གོ་ཧ་ཊིར་རྟེན་གཞི་བྱས་པའི་རྒྱལ་ཡོངས་ཁྲིམས་ཀྱི་གཙུག་ལག་སློབ་གྲྭ་གཉིས་སོ་སོར་གསུང་བཤད་གནང་རྒྱུ། དེ་རྗེས་ཕྱི་ཚེས་6་ཉིན་བོད་ཀྱི་རིག་གཞུང་དང་སྒྱུ་རྩལ་སྲུང་བརྩི་གི་དུས་སྟོན་དེ་མཇུག་བསྡོམས་མཛད་སྒོར་གསུང་བཤད་གནང་རྒྱུ་རེད་འདུག། རྒྱ་ནག་གི་མི་མང་ཁྲོད་དུ་སྤྱི་འབངས་མཉམ་འབྲེལ་གྱི་ལས་འགུལ་གསར་པ་ཞེས་པའི་ཚོགས་པ་གསར་དུ་བཙུགས་གནང་མཁན་དམངས་གཙོ་དོན་གཉེར་བ་ཞུ་ཀྲིང་ཡུང་ལགས་ལ། མི་མང་བསྡུ་སྐོང་བྱས་ཏེ་མང་ཚོགས་གནས་ཡུལ་ས་གནས་ཀྱི་བདེ་འཇགས་ལ་གནོད་སྐྱོན་བཏང་ཡོད་ལུགས་སྐྱོན་འཛུགས་ཀྱིས། ཟླ་བ་འདིའི་ཕྱི་ཚེས་22་ཉིན་པེ་ཅིང་གྲོང་ཁྱེར་འབྲིང་རིམ་ཁྲིམས་ཁང་ཨང་དང་པོ་ཟེར་བའི་ཁོང་ལ་ལོ་4འི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད་འདུག། ཁྲིམས་ཞིབ་ཀྱི་བརྒྱུད་རིམ་སྐབས་སྐུ་ཞབས་ཞུ་ཀྲིང་ཡུང་དང་ཁོང་གི་ཁྲིམས་རྩོད་པའི་ངག་བཅད་ཀྱིས་ཁྲིམས་ཁང་དེའི་ཁྲིམས་དྲང་བདེན་མིན་པར་ངོ་རྒོལ་གནང་ཡོད་འདུག། ཕྱི་ལོ་2009་ལོ་ནས་བཟུང་རྒྱ་ནག་གཞུང་གིས་ཁོང་བཟང་བཙོན་དུ་བཅུག་པ་དང་བཀག་ཉར་བྱས་པ། ཕྱི་ལོ་2013་ལོའི་ཟླ་བ་8་པའི་ཚེས་22་ཉིན་དངོས་སུ་འཛིན་བཟུང་བྱས་ཡོད་པ་རེད། ཁོང་གི་ཚོགས་པ་དེས་ཕྱི་ལོ་2009་ལོར་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་སྐྱོན་བརྗོད་ཀྱི་སྙན་ཐོ་ཞིག་བཏོན་ཡོད་པ་རེད། ཤོག་ལྷེ་22་ཅན་གྱི་སྙན་ཐོ་དེའི་ནང་ཕྱི་ལོ་2008་ལོར་བོད་ས་ཡོངས་རྫོགས་ནང་ཞི་རྒོལ་བྱུང་དགོས་པའི་རྐྱེན་དེ་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ནོར་བ་དེ་དག་ཡིན་པ་བཀོད་ཡོད་པ་རེད། ཡང་ཕྱི་ལོ་2012་ལོར་བོད་མདོ་སྨད་རྔ་པ་འཛམ་ཐང་རྫོང་གི་རྒྱལ་གཅེས་པ་འདས་པོ་སྣང་སྒྲོན་ལགས་ཀྱིས་རང་ལུས་མེར་སྲེག་བཏང་བའི་གནས་ཚུལ་བྱུང་རྗེས། སྐུ་ཞབས་ཞུ་ཀྲིང་ཡུང་ལགས་ནས་བོད་མི་ཚོས་དེ་ལྟར་གཅིག་མཇུག་གཉིས་མཐུད་ཀྱིས་རང་ལུས་མེར་སྲེག་བཏང་དགོས་པའི་རྒྱུ་རྐྱེན་གང་ཡིན་ཞིབ་འཇུག་ཆེད་བོད་དུ་ཕྱིན་ཡོད་འདུག། དེ་རྗེས་ཁོང་གིས་ཨ་རིའི་ནིའུ་ཡོག་ཊའིམ་སི་ཞེས་པའི་ཚགས་པར་ནང་བོད་ནང་གི་རང་ལུས་མེར་སྲེག་སྐོར་བྲིས་ཡོད་པའི་ནང་། བོད་མི་ཚོས་འུ་ཐུག་ཐབས་ཟད་ཀྱིས་རང་ལུས་མེར་སྲེག་བཏང་བཞིན་ཡོད་ཀྱང་། ཧན་རྒྱ་རིགས་ཚོས་ཐེ་བྱུས་བྱེད་ཐུབ་ཀྱི་མེད་པ་དེར་བློ་ཕམ་ཡོད་སྐོར་འཁོད་ཡོད་པ་རེད། སྤྱི་འབངས་མཉམ་འབྲེལ་གྱི་ལས་འགུལ་གསར་པ་ཞེས་པའི་ཚོགས་པ་གསར་འཛུགས་གནང་མཁན་མང་གཙོ་དོན་གཉེར་བ་སྐུ་ཞབས་ཞུ་ཀྲིང་ཡུང་ལགས་རྒྱ་ནག་གཞུང་གིས་འཇུ་བཟུང་བྱས་པའི་རྗེས། ཁོང་གི་གནད་དོན་ཐོག་ལ་ནུབ་ཕྱོགས་རྒྱལ་ཁབ་ཁག་གི་དཔོན་རིགས་དང་གསར་འགོད་པ། དེ་བཞིན་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པ་ཁག་གིས་དོ་སྣང་ཆེན་པོ་གནང་གི་ཡོད་པར་བརྟེན། ཁོང་ལ་ཁྲིམས་ཞིབ་བྱས་པའི་ཉིན་གསར་འགོད་པ་མང་པོ་ཞིག་སླེབས་ཡོད་ཀྱང་། ཁྲིམས་ཁང་གི་གཡས་གཡོན་དུ་རྒྱ་ནག་གཞུང་གི་དྲག་ཆས་དམག་མི་དང་ཉེན་རྟོག་མི་སྣས་གསར་འགོད་པ་ཚོར་གསར་འགྱུར་འགོད་རྒྱུར་བཀག་སྡོམ་ནན་པོ་བྱས་ཡོད་པ་རེད་འདུག། སྐུ་ཞབས་ཞུ་ཀྲིང་ཡུང་ལགས་ཀྱིས་སྤེལ་བའི་སྤྱི་འབངས་མཉམ་འབྲེལ་གྱི་ལས་འགུལ་གསར་པ་ཟེར་བ་དེ་ནི་རྒྱ་ནག་གི་རྩ་ཁྲིམས་སྒྲོམ་གཞིའི་འོག་ཆབ་སྲིད་ལམ་ལུགས་ལ་བསྒྱུར་བཅོས་གནང་རྒྱུའི་འབོད་སྐུལ་གནང་གི་ཡོད་པ་དང་། ཁོང་གིས་མང་གཙོའི་ཁྲིམས་འཛིན་ལམ་ལུགས་དེ་ནི་དེང་སྐབས་རྒྱ་ནག་ནང་ཐོན་བཞིན་པའི་དཀའ་ངལ་མང་པོ་ཞིག་སེལ་རྒྱུའི་ཐབས་ལམ་ཡག་ཤོས་ཤིག་ཡིན་པ་ངོས་འཛིན་གནང་མཁན་ཞིག་ཡིན་པ་རེད། ཁོང་ལ་བཙོན་འཇུག་གི་ཁྲིམས་ཆད་བཏང་བའི་གནས་ཚུལ་ཐོན་པའི་རྗེས། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་རྒྱ་ནག་གཞུང་ལ་ཞུ་ཀྲིང་ཡུང་ཐེ་བའི་ཆབ་སྲིད་བཙོན་པ་གཞན་རྣམས་གང་མྱུར་གློད་གྲོལ་གཏང་དགོས་པའི་འབོད་སྐུལ་གནང་ཡོད་པ་རེད་འདུག། ཡང་མཚོ་སྔོན་ཞིང་ཆེན་ཟི་ལིང་གྲོང་ཁྱེར་དུ་ཟླ་བ་འདིའི་ཕྱི་ཚེས་18་ནས་23་བར་འཚོགས་པའི་མཚོ་སྔོན་ཞིང་ཆེན་མི་དམངས་འཐུས་མི་ཚོགས་ཆེན་དང་སྲིད་གྲོས་ཚོགས་ཆེན་བཅས་མཚོ་སྔོན་ཞིང་ཆེན་གྱི་ཚོགས་ཆེན་མི་འདྲ་བ་གཉིས་ཀྱི་ནང་མཉམ་ཞུགས་གནང་མཁན་བོད་མདོ་སྨད་མགོ་ལོག་རྭ་རྒྱའི་སློབ་གསོ་བ་འཇིགས་མེད་རྒྱལ་མཚན་ལགས་ཀྱིས་བོད་ཁུལ་དུ་མི་རིགས་སྐད་ཡིག་སློབ་ཁྲིད་བྱེད་རྒྱུ་གཙོ་བོ་བྱེད་དགོས་པ་དང་། བོད་ནང་གི་སློབ་གསོ་ཡར་རྒྱས་གཏོང་བར་དགེ་རྒན་གྱི་སྤུས་ཚད་དང་གྲངས་ཚད་མཐོ་རུ་གཏོང་དགོས་པ། བདེ་འཇགས་ཐད་ལས་གཞི་ལག་བསྟར་བྱེད་པར་གཞུང་གི་འགོ་ཁྲིད་དང་སྲིད་གཞུང་གིས་དངོས་སུ་ཞིབ་འཇུག་བྱ་དགོས་པ། དགོན་པར་སྲིད་གཞུང་གིས་མངགས་གཏོང་བྱེད་བཞིན་པའི་ལས་བྱེད་པ་ཚོས་དགོན་པ་དང་སྲིད་གཞུང་དབར་འགལ་ཟླ་བཟོ་གི་ཡོད་པ། མི་རིགས་སྐད་ཡིག་ལ་མཐོང་ཆེན་དགོས་པ་གཞུང་གི་ཁྲིམས་ཡིག་ནང་བཀོད་པ་ལྟར་ལག་ལེན་བསྟར་དགོས་པ་དང་། དེ་བཞིན་རང་སྐྱོང་ས་ཁུལ་ཁག་ཏུ་ས་གནས་གཞུང་གི་སྡེ་ཚན་གང་དུ་བོད་ཡིག་བེད་སྤྱོད་མེད་པར་བཏང་ཡོད་པ་བཅས་ལ་ཞིབ་འཇུག་དང་བསྐྱར་བཅོས་བྱ་དགོས་པ་སོགས་དོན་ཚན་དགུ་ཅན་གྱི་སྙན་ཞུ་ཞིག་རྒྱ་ནག་གཞུང་ལ་ཕུལ་ཡོད་འདུག། མགོ་ལོག་ཁུལ་རྨ་ཆེན་རྫོང་རྟའུ་ཡུལ་ཚོ་ནས་ཡིན་པའི་འཇིགས་མེད་རྒྱལ་མཚན་ལགས་ནི་རྭ་རྒྱ་ཤེས་རིག་ནོར་བུ་གླིང་གི་དབུ་འཛིན་རེད་འདུག་ལ། རོང་འབྲོག་ཁུལ་ཆ་རྐྱེན་ཞན་པའི་བོད་ཕྲུག་ཚོར་ཁོང་གིས་རིག་གནས་དང་སྐད་ཡིག་སོགས་སློབ་ཁྲིད་གནང་མཁན་ཞིག་ཡིན་པ་རེད་འདུག། ཁོང་ནི་མགོ་ལོག་ཁུལ་གངས་ཅན་རྩྭ་ཐང་བུ་མོའི་སློབ་གྲྭ་བཙུགས་མཁན་ཡིན་པ་མ་ཟད། བོད་ཀྱི་རིག་གནས་ཐད་ལ་ཕྱག་ལས་གནང་མཁན་བོད་མི་མང་པོ་ཞིག་སྐྱེད་སྲིང་གནང་ཡོད་པ་རེད་འདུག། གསར་འགྱུར་ཁག་ཞུ་ཚར་བ་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་གཞུང་འབྲེལ་དྲ་གནས་དེ་དག་གི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་དགོངས་འཇགས་ཡོང་བ་ཞུ། དེ་རྗེས་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཉིན་རེའི་ཚེས་བརྒྱད་ལོ་ཐོ་གཟིགས་རོགས་གནང་། སང་ཉིན་གསར་འགྱུར་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ། བོད་རྒྱལ་ལོ་2149་བོད་ཟླ་11་ཚེས་29་དང་སྤྱི་ལོ་2014་ཟླ་བ་དང་པོའི་ཚེས་29་རེས་གཟའ་ལྷག་པ། རེས་འགྲོགས་ཟླ་སྐར་ནུབ། འབྱུང་འཕྲོད་ཆུང་ངེ། འཕྲོད་སྦྱོར་བཟང་བས་གོས་གསར་གྱོན་པ། གཉེན་སྒྲིག་བྱེད་པ། ཚོང་བརྒྱབ་པ། རྒྱན་ཆ་ཉོས་པ། དབང་བསྐུར་བ། ཚེ་དབང་ཚེ་སྒྲུབ་སོགས་ལ་བཟང་བ་ཡིན། ཁྱད་པར་དུ་ལོ་རྟགས་ཕག་དང་བྱི་བ་གཉིས་ཀྱི་བླ་གཟའ་ཡིན་པས་བཟང་བ་ཡོད། ཡིན་ཡང་ལོ་རྟགས་སྟག་དང་སྦྲུལ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་། འོན་ཀྱང་ཕྱི་དྲོ་ཆུ་ཚོད་3་པའི་བར་བི་ཏི་བྱང་ཤར་ནས་ལྷོ་ནུབ་ཕྱོགས་སུ་རྒྱུ་བས་ནད་པ་མེ་བཙའ་དང་གཤག་བཅོས་བྱེད་མི་རུང་བར་འཛེམ་པ་གནང་དགོས། དེ་ཉིན་གཤེད་ཀྱི་གནམ་སྒོ་ཡིན་པས་གཤིན་པོའི་ཆེད་དགེ་ལས་དང་གཏུམ་མོ་གནང་མི་རུང་བར་འཛེམ་པ་གནང་དགོས། ཐུགས་རྗེ་ཆེ།